ཨོ་ཟླ་བཟང་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། ཟླ་བཟང་ལགས་ངས་དང་པོ་དེ་ལ་ཁྱེད་རང་ཅིག་ངོ་སྤྲོད་ཞིག་གནང་རོགས་ཞུ། ཨ་ལས་ལགས། ང་བསྡད་ས་དེ་ད་ལྟ་མིང་དེ་གོང་གསུངས་ཚར་སོང་། ང་དྭངས་བཟང་བྱས། ཨ་ནི་ང་བསྡད་ས་དེ་རྡ་རམ་ས་ལ་གི་ཉེ་འཁོར་ཨ་ནི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སྒོ་འགྲམ་དེ་ལ་ཡ་དབང་ཟ་ཁང་ལབ་བྱས་ཨ་ནི་བོད་པའི་ཟ་ཁང་ཆུང་ཆུང་ཞིག་གཉེར་སྐྱོང་བྱས་བྱས་བསྡད་ཡོད་ཞུ་ཡིན། ལགས། ཟླ་བཟང་ལགས་ད་རིང་བཅར་དགོས་ཡས་དེ་ཉེ་ཆར་ད་ལྟ་སྤྱི་ཚོགས་ནང་ལོགས་ལ་གནས་ཚུལ་ཁྱབ་བསྡད་ཅིག་ལ་ཡ། ཨ་ནི་ཀླུ་མཁར་བྱམས་ཁོ་རང་ཁྱེད་རང་ཟ་ཁང་ལ་ཡ་ཡོང་བའི་སྐབས་ལ་ཁོ་རང་ལ་ཡ་ཨ་ནི་ཞལ་ལག་མ་བཙོང་བའི་གི་གནས་ཚུལ་ཅིག་སྤྱི་ཚོགས་ནང་ལ་ཁྱབ་བསྡད་ཀྱི་འདུག་འདི་དངོས་གནས་ཡིན་དང་མིན་འདི་གསལ་བཤད་ཞིག་གནང་རོགས་ཞུ། ལགས་སོ། ད་འདི་བདེན་པ་རེད་ཞུ་ཡ་ཡིན། གང་ཡིན་ཟེར་ན་ལོ་གསར་གྱི་གོང་དེ་ཨ་ནི་ཁོ་རང་དང་བསྟན་འཛིན་བརྩོན་འགྲུས་ངའི་ཟ་ཁང་ལ་ཡ་ཞལ་ལག་མཆོད་ག་ཕེབས་པ་རེད། ཨ་ནི་ངས་དེ་སྐབས་དེ་དུས་ཨ་ནི་ཞལ་ལག་བཙོང་མེད་ཞུ་ཡ་ཡིན། དེ་བདེན་པ་རེད་ཞུ་ཡ་ཡིན་ལགས། ཨ་ནི་འདི་སྐབས་དེ་ལ་ཡ་ཞལ་ལག་བཙོང་མ་དགོས་ཡ་གི་རྒྱུ་མཚན་འདྲ་བོ་ཅིག་ཨ་ནི་འདི་སྐབས་དེ་ལ་ག་རེ་ཆགས་བསྡད་ཡོད་ན། ད་རྒྱུ་མཚན་དེ་འདི་རེད། ཅིག་ཀླུ་མཁར་བྱམས་ཁོ་རང་ཨ་ནི་རང་བཙན་དང་ཨ་ནི་ཅིག་སོ་སོ་སོའི་ལྟ་བ་ལངས་ཕྱོགས་ཅིག་ད་ཅིག་ག་རེ་ཟེར་དགོས་རེད། རང་བཙན་གྱི་ལྟ་བ་འཁྱེར་བསྡད་རྒྱུ་དེ་འདྲས་ཀྱི་ཐོག་ལས་ད་ཨ་ནི་ཅིག་ང་གཉིས་སྒེར་གྱི་ཐོག་ནས་ཅིག་མ་དགའ་བ་དེ་འདྲས་ཀྱིས་ཀླུ་མཁར་བྱམས་ལ་ཡ་ཁ་ལག་བཙོང་བ་དེ་འདྲས་གས་མ་བཙོང་བ་དེ་འདྲས་གས་མ་རེད། ད་དེ་ཁ་ལག་བཙོང་མ་དགོས་ཡའི་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཟེར་ན། ད་ཉེ་བའི་ཆར་ལ་ཡ་ཨ་ནི་ཀླུ་མཁར་བྱམས་ཁོ་རང་གིས་ཨ་ནི་ཅིག་དངོས་གནས་དྲང་གནས་ང་ཚོའི་བོད་པའི་ད་ཅིག་ཚོང་དོན་ཟེར་ནས་མི་འདུག་ཨ་ནི་ཅིག་སོ་སོ་རང་ཉིད་ལ་ཆ་བཞག་པ་ནས་དངོས་གནས་དྲང་གནས་ཁོ་ཁོའི་སྙིང་དང་ལྟ་བའི་མིག་ལྟ་བུ་ཨ་ནི་སྐྱབས་མགོན་ཡིད་བཞིན་ནོར་བུ་ལ་ཡ་ཨ་ནི་དཔེ་དེ་ཅིག་སེམས་ལ་མ་ཤོང་ཡག་གི་ད་ཅིག་ཟུར་ཟ་དང་མཚན་སྨད་དེ་འདྲས་ཅིག་ཡོང་བསྡད་ཀྱི་ཡོད་ཙང་ཨ་ནི་རྒྱུ་མཚན་དེ་འདྲས་ལ་བརྟེན་བྱས་ཨ་ནི་ངས་ཁོ་རང་ལ་ཡ་ཁ་ལག་མ་བཙོང་པ་རེད་ཞུ་ཡ་ཡིན། ཨ་ནི་ཁྱེད་རང་གིས་ད་ལྟ་ཁོ་རང་ལ་ཞལ་ལག་མ་བཙོང་རྒྱུ་དེ་ད་སོ་སོ་སྒེར་གྱི་ད་འགྲོ་བ་མིའི་ཐོབ་ཐང་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ཨ་ནི་ད་ལྟ་ང་རང་ཚོ་གཟིགས་མོ་གཟིགས་མཁན་བོད་པ་བོད་རིགས་སྤུན་ཟླ་ཚང་མ་ལ་ཡ་ཁྱེད་རང་ངོས་ནས་འབོད་སྐུལ་ཞུ་ཡ་རེ་ག་རེ་ཡོད་ན། ད་དེ་འབོད་སྐུལ་ཞུ་ཡ་ཅིག་ཡོད་རེད་བ། ད་དེ་གང་ཡིན་ཟེར་ན། ང་རང་ཚོ་བོད་པ་ཚང་མ་ལོག་གི་ད་ཅིག་སྐྱབས་མགོན་ཡིད་བཞིན་ནོར་བུ་ལབ་དུས་ཚང་མ་ལོག་གི་ཞེ་པོ་ཅིག་བརྩི་གི་ཡོད་རེད། ཨ་ནི་ཁ་ནས་བཤད་བསྡད་དགོས་རེད་ད་དེ། ད་དེ་མ་ཡིན་པ་བྱས་བྱས་དངོས་གནས་དྲང་གནས་སོ་སོ་གི་ཅིག་ལག་ལེན་ཆུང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 ་དཔེ་ཆ་བཞག་ན་ངས་དེ་རིང་འདི་ནས་ཅིག་ལས་འགུལ་ཅིག་སྤེལ་བྱས་ཨ་ནི། ཀླུ་མཁར་བྱམས་ལ་ཡ་ཁ་ལག་མ་བཙོང་པ་དེ་ནང་བཞིན་གྱི་ཨ་ནི་ལས་འགུལ་འདྲ་མ་འདྲ་ཅིག་སྤེལ་ཡ་ཡོད་རེད་བ། ཨ་ནི་ཚང་མ་ལོག་གི་ཅིག་འགན་འཁུར་བྱས་ཨ་ནི་མི་རེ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 ་བྱས་བྱས་ཅིག་གདོང་ལ་གདོང་བྱས་འགན་འཁུར་བྱས་ཕྱག་ལས་གནང་བ་ཡིན་ན་ཨ་ནི་མ་འོངས་པ་ལ་དེ་ཏན་ཏན་ནུས་པ་ཞིག་ཐོན་གྱི་རེད་བསམ་གྱི་འདུག་རེད་བ། དེ་མི་ཤུ་ཅིག་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ཅིག་མགོ་རུས་པ་རྣ་བས་མ་ཚོར་བ་ནང་བཞིན་བྱས་ནས་འདུག་ཟེར་ནས་རྒྱ་ཡན་བཏང་བཞག་པ་ཡིན་ན་ཨ་ནི་དེ་དང་འདྲ་བའི་གནས་ཚུལ་མང་པོ་ཅིག་མཐོང་བྱས་ཨ་ནི་ཉི་མ་གཅིག་ཨ་ནི་ང་རང་ཚོ་དངོས་གནས་དྲང་གནས་ཅིག་ཨབ་སུ་མ་འདུག་ཡ་འདྲ་བོ་དེ་འདྲ་ཆགས་ཀྱི་རེད་བསམ་ང་སེམས་ཁྲལ་འདུག་ལགས་སོ། ཟླ་བཟང་ལགས་ཐུགས་རྗེ་ཆེ་གནང་། དཔེ་མ་སྲིད་གསལ་པོ་ཆགས་སོང་། ཐུགས་རྗེ་ཆེ་གནང་། ལགས་སོ། ཐུགས་རྗེ་ཆེ། ཨ་ནི་གཟིགས་མོ་གཟིགས་མཁན་ད་དེ་ཅིག་བརྙན་འཕྲིན་དེ་ཕལ་ཆེར་བརྒྱུད་སྐུར་བྱེད་ཡ་རེད། ཨ་ནི་ཁྱེད་རང་ཚོ་གཟིགས་མཁན་ཚང་མ་ལོག་གིས་དགོངས་པ་ཆེ་བཞེས་གནང་བྱས་ཨ་ནི་སོ་སོས་གང་ལྕོགས་ལྕོགས་ཀྱིས་ཨ་ནི་ཅིག་ལས་འགུལ་དེ་འདྲའི་སྤེལ་རོགས་གནང་ལབ་ནས་ཨ་ནི་ཐུགས་རྗེ་ཆེ། ལག་གཉིས་ཐལ་མོ་སྦྱར་གྱི་ཡོད། ཐུགས་རྗེ་ཆེ།